ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་བརྙན་ཐུང་ཐུང་ཐུང་ཞིག་བཟོས་ཡིན་པ། ད་འདི་ག་རེའི་སྒང་ལ་ཡིན་ལབ་ན། ད་ང་ཚོ་མེ་ལོང་ཡོད་རེད་བ། Department Cinema་77ནང་ལ། ཨ་ནི་སྐྱབས་བཅོལ་ཞུ་བ་ཡིན་ན། ཨ་ནི་ཞུ་ས་གི་ཀོ་ལི་ཡ་ཡོད་རེད་བ། ཡིག་ཆ་ཁ་བྱང་བཞག་ས་ཡིག་ཆ་ཀོ་ལི་ཡ་དང་ཨོ་ཕིས་གཉིས་ག་བ་ཡོད་མེད་དེ་ནི་ངས་སྟོན་དགོས་བསམ་སོང་རེད་བ། ཁྱེད་ཚོ་ལ། འདི་ག་བ་ཡོད་རེད་ལབ་ན་རེད་བ། ཨ་ནི་མེ་ད་རེལ་ཊི་སི་ཡོད་རེད་བ། Gare de Melun། ཨ་ནི་Gare de Melun གི། ཡང་དེ་རྣམས། ཨོ་ད་འདི་མེ་ལོང་གི་རེལ་ཊི་སི་ཡོད་རེད་བ། རེལ་ཊི་སི་ནས་ནི་འདི་ནས་མར་འགྲོ་དགོས་རེད་ད། སྤྱིར་བཏང་གོམ་པ་རྒྱབ་འགྲོ་ན་སྐར་མ་5་ལས་རེད། ཐག་ཉེ་བོ་ཡོད་རེད། ཨོ་ཨ་ནི་མེ་ལོང་གི་འགག་ནས་རེད་བ། ཨ་ནི་ཕར་ཕ་གི་ཟ་ཁང་དམར་པོ་ཞིག་འདུག་བ། འོ་འདི་འདིར་ད་པ་ཀི་སི་ཐན་ག་ཅིག་ཚོང་ཁང་། འོ་འདི་ནས་བུས་ཨ་འཇུ་བ་ཡིན་ན་རེད་བ། སི་ཊོབ་གཅིག་རེད་ད། ཨ་ནི་གོམ་པ་རྒྱབ་ནས་ཕྱིན་པ་ཡིན་ན་རེད་བ། འདི་བྲག་ཕུག་ཅིག་འདུག་བ། དེ་ཊུ་ནེལ། ཊུ་ནེལ་འདི་གི་བར་ནས་འཛུལ་དགོས་རེད་ད། འདི་ནས་ཕར་ཕྱིན་པ་ཡིན་ན་རེད་བ། སྐར་མ་6་7་ལ་སླེབས་རེད་ད། གོམ་པ་མགྱོགས་པོ་རྒྱབ་པ་ཡིན་ན་སྐར་མ་5་ཙམ་ལ་སླེབས་འགྲོ་རེད། ཊུ་ནེལ་ནས་ཕར་འཛུལ་འགྲོ་ཡ་རེད། ཨོ་འདི་ཊུ་ནེལ་ཕར་ཐོན་གྱི་རེད་བ། ད་འདི་ཊུ་ནེལ་འདུག་བ། ཊུ་ནེལ་འདི་ཐོན་བ་ད། འདི་ཤེལ་སྒོ་ཁང་པ་ཆེན་པོ་ཞིག་འདུག་བ། འདི་ད་འདི་རེད། མེ་ལོང་གི་ཏྲི་བུ་ནལ། ཏྲི་བུ་ནལ་རེད། ཏྲི་བུ་ནལ་ནས་རེད་བ། དེ་ནས་ཕར་ཁ་ཐུག་འདི་ལམ་ཁ་འདི་ཀོ་རོས་ཕྱིན་འགྲོ་ཡ་རེད་ད། ཨོ་ཨ་ནི་ལམ་ཁ་འདི་རེད་བ། ཀོ་རོས་བྱེད་ཡ་རེད་ད། ཨོ་ཨ་ནི་འདི་ཏྲི་བུ་ནལ་གྱི་རེད་བ། འདི་ཏྲི་བུ་ནལ་ཡོད་རེད་བ། ཏྲི་བུ་ནལ་གྱི་ཟུར་ཟུར་ནས་འགྲོ་ཡ་རེད་ད། ཨོ་ཨ་ནི་འདི་མེ་ལོང་གི་རེད་བ། ཨོ་ཕིས་དང་པ་ཏ་ཀོ་ལི་ཡ་ཡོད་རེད་བ། གཉིས་ཀ་འདིར་ད། ཤེལ་སྒོ་འདི། ཤེལ་སྒོ་ཁང་པ་ཅིག་འདུག་བ། འདི་རེད། ད་འགག་འདི་མེ་ནས་རེད་བ། རེལ་ཊི་སི་འགག་རང་སྒང་ལ་ཡོད་རེད། རེལ་ཊི་སི་ནས་ནི་རྒྱབ་ལོགས་ནས་ཚུར་གོམ་པ་རྒྱབ་ནས་སླེབས་རེད་བ། ཨ་ནི་འདིར་སླེབས། ངེད་ཀྱི་ལས་ཁུངས་མདུན་འདི་སྟོན་དགོས་ལོ། ཨ་ནི་མེ་ལོང་གི་ཁ་བྱང་ཞུ་ས་འདིར་ད། པ་ཏ་ཀོ་ལི་ཡ་དང་ཨོ་ཕིས་གཉིས་ཀ་སྦྱར་རྒྱུ་ཡོད་རེད། འདི་ཨོ་ཕིས། ཨོ་ཕིས། ཨོ་ད་དེ་རིང་ངེད་ཀྱི་མེ་ལོང་ག་ཅིག་རེད་བ། ཨ་ནི་པ་ཏ་ཀོ་ལི་ཡ་དང་ཨོ་ཕིས་གཉིས་སྐྱབས་བཅོལ་ཞུ་ས་འདི་སྟོན་ཡིན་རེད་བ། ཁྱེད་ཚོ་ལ་ཕན་ཐོགས་ཡོང་ཡས་ཀྱི་རེ་བ་ཡོད། སྤྱིར་བཏང་མེ་ལོང་ལ་སྐྱབས་བཅོལ་ཞུ་བ་ཡིན་ན་རེད་བ། ཨ་ནི་དཔེ་ག་ལབ་དགོས་རེད་ད། ཨོ་ཕིས་སློབ་གྲྭ་དང་ཨ་ནི་བཀག་དང་སེ་ཇོ་ར་ཡ་དང་དེ་ཚོ་དཔེ་མགྱོགས་པོ་ཡོད་རེད་བ། ད་པི་རི་ཕེག་ཅར་ཁ་ཤས་ལ་རེད་བ། ཨ་ནི་ཨོ་ཕ་ར་གི་བར་ཐི་སར་ཊི་ཕི་ཀེཊ་མེད་ན་ཨ་ནི་བཀག་དང་སེ་ཇོ་རག་གི་མི་འདུག་བ། མེ་ལོང་འདྲ་བོ་ཡིན་ན་རེད་བ། ཨ་ནི་ག་རེ་ཡོད་རེད་ལབ་ན་ཨོ་ཕ་ར་གི་ཌི་སི་ཤན་ལེ་ཊར་དེ་སླེབས་པ་ཡིན་ན། ཁྱོད་རང་ཕར་སི་ཊི་ད་རེ་སི་པི་སི་དེ་ཡ་ཞུ་ག་འགྲོ་གི་རེད་བ། ཨོ་ཕ་ར་གི་ཌི་སི་ཤན་ལེ་ཊར་མཉམ་དུ་ལ། ཁོང་ཚོ་གི་འདི་དང་མཉམ་དུ་ལ་རེད་བ། ཨ་ནི་བཀག་དང་སེ་ཇོ་ཨེ་པ་ལའི་བྱེད་ཤེས་རེད་བ། ཨ་ནི་ཟླ་བ་གཅིག་ནང་ལ་རེད་བ། ཨ་ནི་ཁྱོད་རང་ལ་བཀག་དང་སེ་ཇོ་ལེན་ག་ཤོག་ལབ་ནས་ཡི་གེ་སླེབས་ཀྱི་རེད་ད། ཨ་ནི་སློབ་གྲྭ་འདྲ་བོ་ཨོ་ཕིས་སློབ་གྲྭ་འདྲ་བོ་ཡིན་ནའི་གི་རེད་བ། ཨ་ནི་ཟླ་བ་5་6་ནས་རེད་བ། ལམ་སང་མགྱོགས་པོ་དཔེ་སླེབས་ཀྱི་རེད་བ། ག་ཅི་ལབ་ན་མེ་ལོང་ལ་སྐྱབས་བཅོལ་ཞུ་མཁན་དེ་སྤྱིར་བཏང་ཉུང་ཉུང་འདྲ་བོ་ཞིག་འདུག་བ། ཁ་ཤས་ཀྱིས་ཐག་རིང་པོ་རེད་འགྲོ་ལབ་ཀྱི་འདུག་བ། དེ་ག་ལས་བོད་པ་ད་དཔེ་ཉུང་ཉུང་རེད་བ། ཨ་ནི་བསམ་བློ་ཅིག་བཏང་ན་རོ། མི་ལན་འདི་ཐག་རིང་པོ་ཁག་པོ་ཅིག་མ་རེད། ད་ལྟ་གར་དེ་ལི་ཡོན་ནས་ཀོལ་ཝན་ནས་སླེབས་པ་ཡིན་ན་རོ། རེ་ལི་ཁ་ཐུག་སླེབས་པ་ཡིན་ན་སྐར་མ་28ཚོད་ཕྱེད་ཀ་ནང་སླེབས་ཀྱི་རེད། ཆུ་ཚོད་ལ་རེ་ལི་གཉིས་ཡོད་རོ། ཨ་ནི་ལས་བྱེད་ཀྱི་དུས་ཚོད་ལ་ད་རེ་ལི་བཞི་ཙམ་ཡོད་རེད། སྤྱིར་བཏང་ཨེ་རི་ཡར་དེའི་ནང་ལ་སླེབས་པ་ཡིན་ན། ཨ་ནི་ཆུ་ཚོད་1འགོར་གྱི་རོ། འདི་ད་བཀག་གི་བཀག་གི་སླེབས་ཀྱི་འདུག་འོ་འདི་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་བརྙན་ཐུང་འདི་གཟིགས་བྱས་ཨ་ནི་ཕན་ཐོགས་ཡོང་བའི་རེ་བ་ཡོད། མ་འོངས་པ་མི་ལན་ལ་སྐྱབས་བཅོལ་ཞུ་བ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཞུ་ཡ་ཡིན་ད། ཡིག་ཆ་གི་པྲོ་སེ་སི་དེ་ཚོ་རོ། ཡིན་ནའི་ཡང་པྲོ་སི་ཇར་སྒྲུབ་ལང་ཡིན་ན་དེ་དཀའ་ལས་ཡོད་ད། པྲོ་སི་ཇར་ནོར་མལ་ཡིན་ན་རོ། ཨ་ནི་མི་ལན་ལ་དཔེ་ཡིག་ཆ་དེ་ཚོ་མགྱོགས་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ལྷན་རྒྱས་ཚོ་ནི་ལའིཀ་ཤེར་སབ་སི་ཀ་རའིབ་ནི་གང་མང་གནང་རོགས་གནང་ཞུ་ཡ་ཡིན།